བལ་ཡུལ་གྱི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱིས་ཉེ་ཆར་ཕྱི་ནང་གི་གནས་ཚུལ་འདྲ་མིན་ལ་བརྟེན་ནས། རྒྱ་ནག་སྲིད་གཞུང་ལ་ངོ་རྒོལ་གྱི་ལས་འགུལ་དེ་དག་རེ་ཞིག་བར་མཚམས་བཞག་ཡོད་ཀྱང་། ད་རེས་གཟའ་འཁོར་འདིའི་ནང་ལ་བསྐྱར་དུ་འགོ་འཛུགས་གནང་ཡོད་པ་རེད། བལ་ཡུལ་གྱི་ནང་རེས་གཟའ་སྤེན་པའི་ཉིན་མོ་བཙན་བྱོལ་བོད་མི་བརྒྱ་ཕྲག་འགའ་ཞིག་གིས་བོད་ཀྱི་ནང་ལ་རྒྱ་མིའི་དབང་སྒྱུར་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་པའི་སྐབས་སུ། བལ་ཡུལ་གྱི་བདེ་འཇགས་ཉེན་རྟོག་པས་བཀག་འགོག་བྱས་ཡོད་པ་རེད། ཨེ་པི་གསར་ཁང་གི་བརྙན་པར་གནས་ཚུལ་འདིའི་ནང་ལ། ངོ་རྒོལ་སྐད་འབོད་བྱེད་མཁན་མང་ཆེ་བ་ནང་པའི་བཙུན་མ་དང་ལོ་ཆུང་ན་གཞོན་བུད་མེད་ཚོས་བོད་རང་བཙན་བསྐྱར་གསོ་དགོས་སོགས་ཀྱི་སྐད་འབོད་བྱས་ཏེ། བལ་ཡུལ་གྱི་རྒྱལ་ས་ཀཐ་མན་གྲུའི་ཁྲོམ་གཞུང་གི་ནང་ལ་རྔམ་སྟོན་ཁྲོམ་སྐོར་བྱེད་པའི་སྐབས་སུ། བལ་པོའི་ཉེན་རྟོག་པས་འབེལ་རྒྱུག་གཞུས་པ་དང་། དྲུད་པ་དང་འཐེན་པ་སོགས་བྱས་ནས། གདུག་རྩུབ་ཆེན་པོས་དམ་དྲག་བཀག་སྡོམ་བྱས་ཡོད་པ་རེད། ད་རེས་རེས་གཟའ་སྤེན་པའི་ཉིན་མོ་བོད་མི་ཚོས་ཁོང་ཁྲོ་ངར་ཤུགས་ཆེན་པོའི་ཐོག་ནས་ངོ་རྒོལ་སྐད་འབོད་བྱས་པའི་རྗེས་སུ། བལ་པོའི་ཉེན་རྟོག་པས་བོད་མི་450་འཛིན་བཟུང་བྱས་ཡོད་པ་རེད། ཡང་རེས་གཟའ་ཉི་མའི་ཉིན་མོ་བལ་ཡུལ་དུ་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གི་ཉེ་འགྲམ་དུ་བོད་མི་ཚོས་བསྐྱར་དུ་ངོ་རྒོལ་སྐད་འབོད་བྱས་པའི་སྐབས་སུ། བལ་པོའི་ཉེན་རྟོག་པས་བོད་མི་ཚོའི་ཐོག་ལ་རྡུང་རྡེག་ཚབས་ཆེ་བཏང་སྟེ་འགོག་ཐབས་བྱས་ཀྱང་། བོད་མི་ཚོས་རྒྱ་ནག་ལ་ངོ་རྒོལ་གྱི་སྦྱར་ཡིག་སྣ་ཚོགས་འཁྱེར་ནས་ངོ་རྒོལ་སྐད་འབོད་བྱས་པའི་རྗེས་སུ། ཉེན་རྟོག་པས་བོད་མི་185་འཛིན་བཟུང་བྱས་ཡོད་པ་རེད། འོན་ཀྱང་། ཉེ་ཆར་རྒྱ་ནག་གི་ནང་ལ་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བའི་རྗེས་སུ། རང་བཞིན་འབྱུང་བའི་གནོད་འཚེ་བྱུང་བ་ཚོར་སེམས་གསོའི་ཚུལ་དུ། བོད་མི་ཚོས་སྨོན་ལམ་ཚོགས་འཛོམས་བྱས་པ་དང་། ངོ་རྒོལ་གྱི་ལས་འགུལ་དེ་རེ་ཞིག་བར་མཚམས་བཞག་ཡོད་ཀྱང་། གཟའ་འཁོར་སྔོན་མའི་ནང་ལ་བསྐྱར་དུ་འགོ་འཛུགས་བྱས་ཏེ། བོད་ཀྱི་ནང་ལ་རང་དབང་དགོས་པ་དང་། བོད་མིའི་ཐོག་ལ་བཙན་གནོན་མཚམས་འཇོག་དགོས་པ་སོགས་ཀྱི་སྐད་འབོད་ཀྱི་ལས་འགུལ་དེ་མུ་མཐུད་བྱེད་བཞིན་པ་རེད།